ཨོ་རྣམ་པ་ཚོ་དེ་རིང་གནམ་གཤིས་ཡག་པོ་འདུག་མ་ཎི་ཤ་འཇོག་ཤེས་རེད། མ་ཎི་ཤ། མ་ཎི་ཤ། ཉི་མ་ང་ཨི་ཊ་ལི་ཟ་ཁང་ཅིག་ལས་ཀ་བྱེད་དེ་ར། ཟ་ཁང་དེ་གི་སྦྱིན་བདག་དེ་ད་ང་ལ་ཡག་པོ་འགྲོ་བྱེད་ཀྱི་ད་བོད་པ་ར། ཨ་ནི་ད་ཟ་ཁང་ལས་ཀ་བྱེད་མ་ནི་སྦྱིན་བདག་དེ་གི་མ་ཎི་ཤ་ལས་ཤོག་ངོ་ཤེས་ཀྱི་ཡོད་ས་རྒྱ་གར་དེ་བ། མ་ཎི་ཤ་ད་ཡག་པོ་དུས་རྒྱུན་ནས་ཟ་ཁང་ལ་བཤད་དེ་མ་ཎི་ཤ་ཡག་པོ་རེད། མ་ཎི་ཤ་དེ་དེ་རེད། ཨ་ནི་མ་ཎི་ཤ་དུས་ནས་མ་ཎི་ཤ་རེད་ལ། ང་ད་མ་ཎི་ཤ་ལ་དུས་ཙམ་པ་ད་ཨེག་སའིཊ་མེན་ཊི་ཆགས་ཡ་ཅག་ཉི་མ་གཅིག་མ་ཎི་ཤ་སླེབས་འོ་ལ་སྐད། མ་ཎི་ཤ་སླེབས་འོ་ལ་སོ་ཀུ་ཅོ་སོ་ང་ད་ག་ད་ཆོས་ཡ་ཅག་ཁ་ཅིག་ངའི་ཟ་ཁང་ལས་ཀ་བྱེད་ཚོ་ད་ཨིན་ཇི་མ་གཏོགས་བོད་པ་ད་ཅང་ཟེར་མ་ར་མཐོང་ཡ་མ་ར། ཨ་ནི་རྒྱ་གར་ལ་དེ་འདྲ་ཅི་ཡོད་མ་ད་ཨེ་ཤེ་ཡན་ཡོད་མ་ད་ང་མ་ཎི་ཤ་ལ་ཟེར་བ་ག་ནི་མི་འདེ་ས་ཡིན་འདུག་ད་གྲ་སྒྲིག་འགྲོ་བྱེད་ཞུ་ཡོད་ས་གི་མ་ཎི་ཤ་སླེབས་འོ་ཨ་ཅོ་སོ་ཨེག་སའིཊ་མེན་ཊི་ད་འུ་དེ་མ་ཨ་ཀུན་ཅོ་སོ་མ་ཎི་ཤ་སླེབས་བྱ་མ་ཎི་ཤ་ཇོ་ཧོ་པ། སོ་པ་འགྲོ་ཤི་ལས་སྐད་ནག་པོ་ཆེ། སའུ་ཏི་ནས་ཀྱི་མ་ཎི་ཤ། ཇོ་ར་མ། ཨེག་སའིཊ་མེན་ཊི་ཚོ་ཀྲུ་ཀྲུ་པུ་ཀྲུ་བྱས་ཇོ། ཇོ་ནི་ལེ་བ་འགྲོ་ཤི། ཨ་ཉོ་ཡ་ཇོ་ཇོ་ར་མ་ཨེག་སའིཊ་མེན་ཊི་ཚོ་ལ་བྱས། ཨོ་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ད་ད་རིང་གི་ད་ཧོ་ལོ་མེན་གྲ་སྒྲིག་བྱེད་རོགས་ད་ཁོང་ཚོ་ད་ཨ་འདྲ་ཟེར་ཤག་ད་ངེད་ཀྱི་བུ་མོ་ད་ངའི་བུ་མོ་ག་འདི་ད་ད་རིང་ད་ཞོགས་ཀས་ང་གུང་སེང་རག་ཡང་ཡང་ལོག་ཆུང་ཆུང་ཟེར་བ་ར། ལོག་དེ་ག་རེ་ཟེར་ན། ངེད་ཀྱི་ལོག་དེ། ད་རིང་གི། ད་རིང་ཉི་མ་གི། ད་རིང་ཉི་མ་ལ་ག་རེ་ག་རེ་བྱས་ཡ་ད། གུང་སེང་ག་ད། ཨ་རི་གི་day off ལ་ག་རེ་ག་རེ་བྱས་ཡ་ད། ད་སྤུ་གུ་ཡོད་ར་སྤུ་གུ་སློབ་གྲྭ་ཁྲིད་ཡ། ད་རིང་ང་སྤུ་གུ་སློབ་གྲྭ་ཁྲིད་ཡ་གི་དུས་ཚོད། གཟའ་པ་སངས་དེ་ད་ང་སྤུ་གུ་སློབ་གྲྭ་ཁྲིད་ཡ་དུས་ཚོད་ཡོད་རེད། ངས་དེ། ད་ངའི་དབང་མ། ད་རིང་གནམ་གཤིས་ཏིས་གྲང་མོ་འདུག་གང་ཡིན་ཟེར་ན་ཁ་ཚེ་ཧ་རི་ཀེན་འདི་གི་ཨེཊ་ལན་ཊིག་ཨོ་ཤན་ལ་ཨེ་ཕེག་བྱེད་ནི་མི་འདུག་རླུང་འདི་དེ་ལིག་ད་ནིའུ་ཡོག་ལ། ཨ་དེ་ད་ངའི་བུ་མོ་ཨ་མ་ཚུ་ད། Woo, you look so pretty. You look so pretty. ཨ་མ་རང་ད་ཡ་མཛེས་མ་ཡ་ར། མཛེས་མ། ངའི་བུ་མོ་ཆུང་ཆུང་མཛེས་མ་ཡ་རེད། ཝེལ་ཛ་ན་ག་སྐ་ར་ན་ན་ར་ན་ན་ར་ན་ན། པུབ་པུབ་པུབ། པུབ་པུབ་པུབ། ཨ་ཡ། ང་ནི་ང་ལ་ཧོ་རན་འདྲ་སོང་། ད་ངའི་བུ་ཆུང་། ངའི་བུ་ཆུང་དེ། བའི། བའི་ནམ་མཁའ། ད་གོ་ན། ད་པར་དེ་ཡག་པོ། ཡག་པོ་སོང་ནས། ཡག་པོ་མང་པོ་ཡག་པོ་ཞིག་དེ་ཀུ་ཅི། Yesterday I went to school and I took back my water and mommy put འདི་ཅི་ཟེར། ཨ་ཡོ། ད་སློབ་གྲྭ་འགྲོ་ཡ་ད། ཨ་ནི། གར་ས། ད་རེས་ཀྱི་ས། And we played at the bathroom when it's good. Morning. We played at the bathroom Early morning. When it was like ཡིན་ཅེ། ཉི་མ་ཉི་ཡག་པོ་རེད་ཤོར། ད་སློབ་གྲྭ་འགྲོ་ད་སྤུ་གུ་སློབ་གྲྭ། སྤུ་གུ་ཞོགས་ཀས་སློབ་གྲྭ་རེད། ད་ད་རེས་གཟའ་པ་སངས་ར། གཟའ་པ་སངས་ཨ་ནི། ད་རེས་ཉི་མ་ལ་ཟེར་ཡང་། ཡང་སྤེན་པ་ཉི་མ་ཁོང་ཚོ་གུང་སེང་ར་ཨ་ནི། ཡང་ཁྲིད་འོ་ཡང་སང་ཉིན་ག་པར་ཁྲིད་འོ་ན། དེ་རིང་ཁ་སང་ད་ཅི་དང་ཁྲིད་ཡ་ད་རྒྱག་ཚོད་དོ། ཡིན་ནའི། གནམ་གཤིས་ཏིས་གྲང་མོ་རེད། གནམ་གཤིས་གྲང་མོ་རེད། ཨོ་རྣམ་པ་ཚོ་ད། སྤུ་གུ་སློབ་གྲྭ་སྐྱེལ་ཚར་ཡ་ར། ད་ད་རེས་གུང་སེང་ར་ད་རེས། ད་ང་ད་སྐྱེ་དམན། ཨ་ཡོ་ད་དེ་ཞིག་འགྲོ་བསམ་སོང་ད་རེས། ཉོ་ཆ་ཆུང་ཆུང་ཞིག་རྒྱག་ག་འགྲོ། དཔེ་རེ་འགྲོ་ནས་པི་ཙི་རྫོགས་ས། སྤུ་གུ་དེ་ཚོ་སློབ་གྲྭར་སྐྱེལ་པི་ཙ་ད། ཨ་ནི་ཙག་ཙིག་མ་ཙིག་ཁྱེར་འགྲོ་ཡ་རྫོགས་སོང་། དེ་ད་ང་ད་སྐྱེ་དམན། ངའི་སྐྱེ་དམན་གཅིག་ལ་ཡ། That's right. ངའི་སྐྱེ་དམན་ཌོ་མི་ནི་ཀན་སྐྱེ་དམན་རེད། ལས་ངའི་སྐྱེ་དམན་གྱི་སབ་སི་ཀ་རའི་བར་ཚང་མ་ལ་ཐེང་ཀིའུ་ལབ་ད། ཨ་ནི་ད་ད་རིང་ཞོགས་ཀའི་གནམ་གཤིས་གྲང་མོ་འདུག་ར། ད་སྤུ་གུ་སློབ་གྲྭ་སྐྱེལ། ད་སྤུ་གུ་སློབ་གྲྭ་སྐྱེལ་ཙང་ན་ང་གཉིས་དུས་ཚོད་དུ་བཟོས་ར། ད་ཤོ་པིང་ཅིག་བྱེད་པ་ཆེ། ཨ་ནི་སྤྱིར་བཏང་སི་ཊར་བག་སི་གི་ཀོ་ཧྥི་དེ་ཚོ་ད་སི་ཊར་བག་སི་ལ་དེ་ཚོ་ད་ཀོ་ཧྥི་བཏུང་ས་དང་དེ་འདྲ་ཆགས་བསྡད་ཡོད་ར། ནི་མེག་ཌོ་ནལ་ལ། མེག་ཌོ་ནལ་གི་ཡང་ཇ་དང་ཀོ་ཧྥི་དེ་ཡང་ཞིམ་པོ་ཡོད་ད། མི་ཕལ་ཆེར་གྱིས་ད་ཞེ་དྲག་ཚ་བོ་མི་ཡོད། ག་རེ་ཟ། མེག་ཌོ་ནལ་ལབ་དུས་ཙམ་པ་ད་སྤུ་གུ་བར་གར་དང་ཕེ་རེན་ཆི་ཕ་རའི་སི་དང་དེ་ཚོ་མ་གཏོགས་ར། ཡིན་ན་མེག་ཌོ་ནལ་གི་ཀོ་ཧྥི་དང་ཇ་དཔེ་ཞིམ་པོ། དམིགས་བསལ་ཇ་ཡོད་ར། ང་ཚོ་ཇ་ཡོད་དགོས། འོ་དེ་གི་ད་རིང་ང་གཉིས་དང་པོ་མེག་ཌོ་ནལ་ལ་མོ་ཀོ་ཧྥི་བཏུང་ང་ཇ་ཅིག་བཏུང་ར། དེ་སྟེ། འདི་ནས་ཕར་དེ་ཁ་ས་དེ་བྱོས་ཡིན། ཁ་ས་ཊེ་ཌར་ཇོ་ལ། ཊེ་ཌར་ཇོ་ལ་ད་བྷ་སི་ལེན་འགྲོ་ད། ཡིན་སྐྱོ་ར། ཨ་ནི་མོ་ཊ་ཡོད་མ་རེད་ད། ང་ཚོ་གི་བསྡད་ས་ལོ་ཀེ་ཤན་དེ་ཡང་དེ་ཕྲུ་གུ་འགྲོ་ཞོར་རེད། སི་པེ་ནིཤ་དང་རྒྱ་མི་མང་པོ་ཡོད་རེད། ཡང་དེ་ས་ཆ་ངོ་ཡང་དེ་རྒྱལ་ས་ལས་ད་དེ་གུ་ཡངས་འགྲོ་ཞོར། པར་ཀིང་དང་དེ་ཚོ་བསྐྲུན་འདུག་ཨ་ནི་དེ་ལ་ཚོང་ཁང་བེའུ་ཡོད་རེད། དེ་ང་ཚོ་གོ་སི་རི་བྱེད་ས་ཕི་རེཤ་ཌའི་རེག་དེ་ནས་ཕར་འགྲོ་ད་ནས། ཨོ་སན་ཏེང་ཏེང་ཆེ་བ། ཏེང་ཏེང་ཆེ་བ། ཨོ་ཡ། མེག་ཌོ་ནལ། ས་དེ་ལ་མེག་ཌོ་ནལ་ཡོད་རེད། ཨ་ནི་ཟ་ཁང་སྒོ་ཕྱེ་དགོས་འདུག་ན་དེ་སྟོང་པ་འདུག་ད་ས་ཆ། མེག་ཌོ་ནལ་ནང་གཅིག་བརྒྱུད། ང་ལ་ཆ་ཞིག་འདུག་ཆ་ཞིག་དང་གཅིག་དང་གཅིག་དེ་འདྲ་དེ་བྱས་མི་འདུག་ཡ། མེག་ཌོ་ནལ་དེ་འདྲ་ཞིག་རེད། མེག་ཌོ་ནལ་ཤི། ཨ་ཡ། མི་ལས་སྟོན་པ། ཨོ་ཡ། ད་ཇ་སླེབས་སོང་། ཇ་དང་ཀོ་ཧྥི་སླེབས་སོང་ད། དེ་སྒང་དེ་ལ་དེ་སྐྱིད་པོ་ཞིག་རེད། དེ་ལ་རེད་ར། ཉི་མ་དེ་སྟོད། ཅི་འདྲ་མི་འདྲ་ཅི་འདྲ་མི་འདྲ་འདུག་དེ། ཇུས་གཏོགས་ར་བྱས་འདུག་ན་ཇུས་གཏོགས་ར་དེ་བྱས། སྐྱེ་དམན་ཇུས་གཏོགས་བྱས་འདུག་སྐྱེ་དམན་ཇུས་གཏོགས་འགོ་བཙུགས། ད་ངས་སྐྱེ་དམན་ཇུས་གཏོགས་འགོ་བཙུགས་ད། ངས་སྐྱེ་དམན་ཁ་ལིབ་སི་ཊིག་རེ་ཐེངས་ངེས་ལ་ཟེར་ནས་ཨ་ཞེ་ས་རེད། ཡ་ཡ། ཊེ་ཌར་ཇོ་ལ་ཨ་ལུ་ཉོ་ག་འགྲོ་ཡ་ར། ཁ་ལིབ་སི་ཊིག་འགྲོ་ཕྱིན་ལས་བྱ། ལིབ་གློ་སི་ནི་ག་རེ་ཡིན། ཨ་ལུ་ཉོ་ག་འགྲོ། ཨོ་ད་ཇ་ཞིམ་པོ་འདུག་ཨུ་ཚུགས་བྱས་ཏེ་གང་དེ་ཟས་ཁྱེར་བ། ཨོ་ཡ། ཊེ་ཌར་ཇོ་ཁ་ས་མེག་ཌོ་ནལ་གི་ཇ་དེ། དེ་ཊི་བེག་དེ་དཔེ་ཞིམ་པོ་རེད། ཉི་མ་མིའི་བ་ལ་ཊི་བེག་དེ་དངོས་གནས་ཁོ་རང་མ་འདྲ་ཞིག་ཡོད། དྲི་མ་དཔེ་ཡག་པོ། རྒྱ་གར་རང་གི་ཊི་འདུག་ཨ་མ། དར་ཇི་ལིང་གི་ཊི་འདུག་པད་ཀོར་ཊི་ཡ་ཡི། ཊི་ཡ་ཡི་ཞིམ་པོ་འདུག་དེ། འདི་ནས་ཊེན་འགྲོ་གོ་ར་ཊེན། འོ་དེ་ཀིའུ་སྤུ་གུ་དེ་ཚོ། སྤུ་གུ་དེ་ཚོ་བསྡད་བསྡད་དཔེ་དགའ་བོ་བྱེད་ངའི་སྤུ་གུ། ཨ་ནི་དམིགས་བསལ་ནམ་མཁའ། ཨ་ནི་དེ་ནས་ཡང་ཊེན་རེ་ལི་ཡར་མར་འགྲོ་བ་མཐོང་གོ་ར་དེ། ཁོ་ཚོ་གི་འོང་ཊི་བེག་ཞིག་ཡོད་ར་དེ། མེག་ཌོ་ནལ་གི་ཊི་བེག་མེག་ཌོ་ནལ་ལ་ཇ་འཐུང་གི་ཡོད་ན་ར། དམིགས་བསལ་གྱི་ཨ་རི་དང་དེ་བ་ལ། ང་ཉི་མ་མི་གའི་ཀའུན་ཊར་ལ་ཁ་ཤས་དེ་ལ་ལས་ཀ་བྱེད་མཁན་སློབ་གྲྭ་ཕྲུ་གུ་དེ་ཉམ་ཆུང་ཡག་པོ་དེ་འདྲ་ཡོད། ང་ངས་མཚམས་མཚམས་ཊིབ་སི་སྤྲད་ཀྱི་ཡོད། ཨ་ནི་ངས་ཁ་ཅིག་ལ་ཊི་བེག་སློང་གི་ཡོད་སའིཌ་ལ། ལས་ཀ་ལ། ལས་ཀ་ལ་འཁྱེར་འགྲོ་ཡ་ཡག་པོ་འདུག་ཨ་ནི་སྐུ་ཞབས་ཊི་བེག་དེ་དཔེ་ཇ་དཔེ་ཞིམ་པོ་འདུག་ཊི་བེག་སྤྲད་ལ་ར། སྙིང་རྗེ་སྤུ་གུ་དེ་ཚོ་གཉིས་སྤྲད་བས་མི་འདུག་ཁོ་རང་ཚོ། ཡང་ངས་ཊིབ་སྤྲད་འོར་ད་ཡང་། འོ་རེད་ད་ཆ་ཤི་གཏོང་ར་ད་ངའི་སྐྱེ་དམན་ཆ་ཀོ་ཧྥི་ག་འདི་ངའི་སྐྱེ་དམན་ཡང་འདིར་ད་ཡ་ཀོ་ཧྥི། ང་ཚོ་འདི་ར། ང་ཚོ་རྒྱ་གར་ནས་སླེབས་ཚར་སོང་ར། ངའི་སྐྱེ་དམན་ཁོང་ཚོ་ཨ་རིལ་གྱི། ཚང་ལེ། ད་རིང་ངའི་སྐྱེ་དམན་འདི་སྙིང་རྗེ་མོ་ར་ཞིག་ནམ་རྒྱུན་ད། ནམ་རྒྱུན་མི་འདའ་ངའི་སྐྱེ་དམན་བོ་ཏོལ་འདྲུ་ངན་འགྲོ། རྒྱ་མི་མོ་བོ་ཏོལ་འདྲུ་ངན་འདི་ཡ། ངའི་སྐྱེ་དམན་ཡ་ཡིན་ནི་འགྲོ་ཅི། ང་ད་དུས་རྒྱུན་ནི་འདི་ང་ད་དུས་རྒྱུན་ནི་འདི་འགྲོ་བ་ཅན་ཅི། ང་ད་དུས་རྒྱུན་ནི་བོ་ཏོལ་འདྲུ་ངན་འགྲོ་བོ་ཏོལ་འདྲུ་ངན། འཇོག་འཇོག་ད་ཅི་ངས་འགྲེལ་བཤད་ཤུགས་རྒྱག་དེ་ར། ངས་རི་ཀོར་ཌིང་གནས་མི་འདའ། ང་གཉིས་ཧང་སང་དེ། ཨུ་ལུ་ཀ་པ་ཏྲ་ར་ད་དེ། འོ་དེ་ངས་འདི་ལ་ཡ་ད་ན་མེག་ཌོ་ནལ་ན་ཇ་དང་ཀོ་ཧྥི་གཉིས་ཀ་དཔེ་ཞིམ་པོ་དམིགས་བསལ་གྱི་ཇ་ཞིག་འདུག་ད་རྒྱ་གར་ཇ་དགའ་བོ་ཡོད་ན་ར། ཇ་དཔེ་ཀ་རག་ཞུ་མ་ཡིན་པ་བྱས་ར་གླ་བོ་དེ་འདྲ་དགའ་བོ་ཡོད་ན། དཔེ་ཞིམ་པོ། ཇ་མེག་ཌོ་ནལ་ལ་ཇ་སི་མོལ་ཀབ་ཇ་བྱས་ར། ཁོང་ཚོ་གི་ཊི་བེག་དཔེ་ཞིམ་པོ་རེད། ཨ་ནི་ཙི་དམིགས་བསལ་གྱི་ལས་ཀ་འགྲོ་མཁན་ཡིན་ན་ར་ད་ལྟ་ཀའུན་ཊར་ལ་སྤུ་གུ་ད་ལས་ཀ་བྱེད་མཁན་ཡག་པོ་འདུག་ན་ཊི་བེག་སློང་དང་ཁོང་ཚོ་ཊིབ་སི་རུ་སྤྲད་འདུག་ར། ཨ་ནི་འདི་ཊི་བེག་དེ་ཇ་ལ་ལས་ཀ་ལ་འཁྱེར་འགྲོ་བའི་དཔེ་ཡག་པོ་ལས་ཀ་ལ་ཇ་འདི་དཔེ་ཞིམ་པོ་འདུག་ཨ་ནི་ཇ་མངགས་དུས་ཙམ་པ་ག་རེ་མངགས་ནོ་ཨ། Three cream བྱེད་ར། Three cream, two sugar. Three cream, two sugar ལ་འཛིན་པ་ཇ་ཡ་ཡོད་ཞིམ་པོ་ཆགས་འདུག་འོ་ན་འོ་རང་ཨ་ནི་ཇ་ཚ་བོ་བྱེད་ར། སུ་སུ་སུ་ཡ་རེད། ཇ་ཧན་ཏོར་ཞིམ་པོ་རེད། འདི་ངས་ཡང་འདི་ལ་ཡོད་ད་ང་རང་ཚོ་བོད་པ་འདི་ཚོ་ཡང་ཇ་བཏུང་ཡ་དགའ་བོ་ར་ཅི་ན་ནེ་པ་ལི། ཨ་ནི་འབྲུག་པ། ཨ་ནི་ཨིན་ཌི་ཡན་དམིགས་བསལ་གྱི། आप लोग चाय पीना है तो मैकडोनल्ड में जाओ, McDonald. America, Canada, जहाँ भी बैठते हो, चाय पीने हैं तो मैकडोनल्ड में जाओ। मैकडोनल्ड का टी बहुत अच्छा है, खास करके ये टी बैग है ना, बहुत टेस्टी है। ཨ་ནི་དཔེ་ཞིམ་པོ་ར། ཨ་ནི་ད་ལྟ་ཀོ་ཧྥི་ཡང་དཔེ་ཞིམ་པོ་དང་མེག་ཌོ་ནལ་ཀོ་ཧྥི་ཞིམ་པོ་ཡིན་གཅིག་མིན་སི་ཊར་བག་སི་ནས་འཇོག་མ་གོང་དཔེ་ཁེ་བོ་ར། ཨ་ནི་ཞིམ་པོ་ཞུ། ངས་འདི་ལབ་བསམ་སོང་། ད་ལྟ་བོད་པ་རིགས་ཕལ་ཆེར་གྱིས་ཇ་དང་ཀོ་ཧྥི་དེ་ཚོ་བཏུང་དུས་ཙམ་པ་ཅི་ནི་བླུགས་མ་རེད། གང་ཡིན་ཟེར་ན་འཕྲོད་བསྟེན་ལ་ཞི་བ་རེད། ད་ལྟ་རྒྱ་གར་གྱི་ཨེམ་ཆི་སྐད་གྲགས་ཚ་བོ་ཞིག་འདུག་ར། ཁོ་རང་གི་ཨིན་ཊར་བིའུ་ལ་ག་ལབ་འདུག་ཟེར། མིའི་གཟུགས་པོ་ལ་ཅི་ནི་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཀོ་ཧྥི་བཏུང་ནས་ཅི་ནི་མ་བླུགས་ཡ་དེ་ཚོ་ཕན་བ་ལ་ཚབ་མང་ག་གནོད་ཡོད་ལབ་འདུག་ཇ་དང་དེ་ཚོ་ལ་ཅི་ནི་མ་བླུགས་ནས་བཏུང་ན་གནོད་ཡོད་ལབ་འདུག་ད་ཨེམ་ཆི། གང་ཡིན་ཟེར་ན་མིའི་གཟུགས་པོ་ལ་ཡིན་གཅིག་མིན་གཅིག་ཅི་ནི་དགོས་རེད་ཟེར། དམིགས་བསལ་གྱི་ཀླད་པ་ཕང་ཤན་བྱེད་པ་ལ་མི་འདྲ། ཀླད་པ་བེད་སྤྱོད་བཏང་ཡ་ལ་ཅི་ནི་ཡིན་གཅིག་མིན་གཅིག་དགོས་རེད་ཟེར། སྤྱིར་བཏང་གི་མིའི་གཟུགས་པོ་ལ་ཅི་ནི་དགོས་རེད་ཟེར། ཅི་ནི་གང་ཅི་མ་ན་མང་ཉུང་ཁྱད་པར་ཡོད་ཟེར་ར། ཅི་ནི་མང་པོ་བཏུང་ན་ཡག་པོ་ཡོད་མ་རེད་ཟེར། ཅི་ནི་ཏིས་ཡིན་གཅིག་མིན་གཅིག་དགོས་རེད་ཟེར། ཀོ་ཧྥི་འདྲ་བཏུང་ཡོད་ན་འདི་ནང་ཅི་ནི་ཏིས་བླུགས་དཀྲུག་དཀྲུག་བཏང་བཏུང་ན་གཟུགས་པོ་ལ་འཕྲོད་བསྟེན་ལ་ཕན་ཡོན་ཡག་ཡོད་རེད་ཟེར། ཀླད་པ་ལྟ་བུར་བྱས་ན་མ་འོངས་པ་ད་ཅིག་ལོ་ཡར་ཆེར་ཆེར་འགྲོ་དུས་ན་ཌི་མེན་ཤི་ཡ་དང་ཨལ་ཛའི་མར་དང་དེ་ཚོ་ཌི་མེན་ཤི་ཡ་དང་ཨལ་ཛའི་མར་ཀླད་པ་ཅིག་ཡ་ད་བརླག་ཡ་དང་དྲན་པ་བརླག་ཡ་དེ་འདྲ་འདུག་ད་རྒན་གོག་དང་དེ་འདྲ་མང་པོ་ན་ཚ་ཡོད་ར། དེ་ཚོ་ལ་ག་རེ་ཟ་འདི་འདྲ་གི་ན་ཡ་གི་ཁྱད་པར་ལ་ཡོད་ད། ཅི་ནི་དགོས་ལ་ས་ཅི་ནི་དེ་གི་ཤུ་གར་ལ་གནོད་གོ་ཞུ་གནོད་གོ་མ་རེད་ས། མི་ཚོ་ཅི་ནི་འདི་ནི་ཤུ་གར་ལ་གནོད་ཡ་དེ་ཚོ་ད་འབྲས་དང་ད་ཅིག་ཡོད་ར། ཅི་ནི་དངོས་གནས་ཅིག་ཡོད་ར། དཔེ་ཆ་ན། ཅི་ནི་ལབ་དུས་ཙམ་པ་འདི་ལབ་ཡོད་དོ། ཁོང་ཚོ་མངར་མོ་རིགས་དེ་རིགས་བཅུ་གོ་ས་ལབ་མི་འདུག་ད་ཨ་ལུ་དང་ག་བ་ག་ས་ལ་ད་ལྟ་ཅིག་སྦྱར་རྩི་བཟོ་ར་ཞིག་དོ། འོ་དེ་ཤུ་གར་རེད་ས་ར། དེ་གནོད་རེད་ས། འོ་ཡོང་། ཇ་དང་ཀོ་ཧྥི་བཏུང་དུས་ཙམ་པ་ཅི་ནི་བླུགས་དགོས་འདུག་ད་ཡིན་གཅིག་མིན་གཅིག་མང་པོ་མ་བླུགས་ཅིག་ཏིས་བླུགས་ར། འདི་གི་ཀོ་ཧྥི་ཁ་སང་བཏུང་ཡ་མི་འདུག་ཇ་ཁ་སང་བཏུང་ཡ་མི་འདུག་འདི་ཡང་ཨེམ་ཆི་རྒྱ་གར་གྱི་ཨེམ་ཆི་སྐད་གྲགས་ཚ་བོ་ཅིག་ཁོ་རང་ཨིན་ཊར་བིའུ་ལ་ལབ་ཀྱི་འདུག་འདི་ལ་ཡིན། ཨ་ནི་ད་མཇལ་གཏོང་ད་ང་ར། ཨ་ནི་ཊེ་ཌར་ཇོ་འགྲོ་དགོས་རེད་ཡ། ཊེ་ཌར་ཇོ་ལ། བྱེད་འོ། ཨོ་ལགས་སོ་ད། ད་དེ་ནས་ཚུར་མེག་ཌོ་ནལ་ནས་ཚུར་སླེབས་ར་ཨ་ནི་བྷས། བྷས་སྒུག་ས་ཡོད་རེད། ད་བྷས་སྒུག་ས་ནས་ད། ཊེ་ཌར་ཇོ་དེ་ནས་ཕལ་ཆེར་སི་ཊོབ་གསུམ་ཟིན་སོང་། སི་ཊོབ་གསུམ་ཟིན་བྷས་རེད། བྷས་འདི་ལ་ཡ་ཊི་ཀེ་ཊི་མ་ཐོབ་ན། འཇུ་ངེས་ཡོད། འཇུ་ན་ཆད་པ་སྒོར་མོ་100་རྒྱབ་དགོས་ར། ཨ་ནི། ཕོན་ཡོད་ར། ཕོན་ན་ཡིན་ན། ཕོན་གྱི། ད་ཨ་རི་ལ་ནི་ད་ཚོ་རེད་ད། ཚོ་ད་ཚང་མ་ཡོད་ད། དམིགས་བསལ་གྱི་ད་ད། སི་པེ་ནིཤ་ད་དེ་ཚོ་རིགས་ཀྱི་ཚོ་ཤུ་ཟུར་དེ། ཟ། དེ་བ་གཡུག་ད་དེ་ངི། དེ་ངི་འདི་ཡོད་ད་བས། ཨ་རི། ཨ་རི་ད་ལུང་པ་ནང་ནས་ཐོར་ཤོས་འགྲོ་རྩིས་ད་ད། དེར་ག་ས། དམིགས་བསལ་གྱི་ནིའུ་ཡོག་གི་ཡ་ཡོད་ཚོ་རྩིས་ད། ཨིན་ཇི་མི་དེ་ད་ཊུ་རི་སི་ཊི་སྐད་གོ་ཤུགས་ད། འོ་དེ་འདྲ་རེད་ད། ཨ་ནི། གཞུང་གི་དེ་མང་པོ་ཅིག་ཁ་ས་བིལ་མང་ཁ་ས། ཕན་མང་པོ་ཅིག་ཀཊ་བྱེད་ལ་ད་ད་ལྟ་ནིའུ་ཡོག་སི་ཊི་གི་མི་འདི། ཨ་ཙི་པ་ར་དེ་བ་ཅིག་ལ་རྙོག་དྲ་འགྲོ་ཞུ་ཡོད་ད་ལྟ། ཁོ་ཚོ་ཁ་ས་སེ་ནི་ཊེ་ཤན་གི་ལས་ཀ་བྱེད་མཁན་ཡོད་ར་ད། དེ་ནི་སི་ཊི་ལས་ཀ་བྱེད་མཁན་དེ་ཚོ་གི་སི་ཊ་རའིཀ་དུ་བྱེད་བཟོ། ཕན་མང་པོ་བཅག་ཡོད་ས་རེད། ཨ་མོ་གོ་ཨ་ཨི་མི་གྷི་རེ་ཤན། ཨི་མི་གྷི་རེ་ཤན་ཡག་ག་མ་རེད་ད་ང་ཚོ་བོད་པ་ཨི་མི་གྷི་རེ་ཤན་ཉམ་ཆུང་ར། བོད་པ་དང་དེ་ཚོ་ཡང་ཨི་མི་གྷི་རེ་ཤན་ཉམ་ཆུང་ར་དེ་ཚོ་སུ་ཡིད་ལུས་སེམས་ཅན་དེ། ཨི་མི་གྷི་རེ་ཤན་ཡ་ཡོད་ཤེ་ན་ཚོ་དེ་ཚོ། འབུམ་གཅིག་མ་ཟིན་ནིའུ་ཡོག་ལ་དབོར་ཡོད་ད། ད་འདི་གི་བེད་ཁོ་ར་ལུང་པ་བེད་ཟང་ཟིང་ཆགས་འདུག་ད་ད། འོ་ལགས་སོ་ད་དེ་འདྲ་རེད་ཤག་ད་ང་ཚོ་བྷས་སྒུག་བསྡད་ར་ཨ་ནི་ཕ་གིའི་ཊེ་ཌར་ཇོ་ལ་སྟོན་དགོས། འོ་ལགས་སོ་ད། བྷས་ནས་མར་ཐོན་ཚར་ར་བྷས། བྷས་ན་པར་དེ། བྷས་སྟོན་དགོས་བསམ་སོང་ཡིན་ནའི། མི་རེ་རྒྱ་དྲན་པ་བརྗེད་ག་རེ་ལབ་ན། སྐྱེས་མ་ང་གཉིས་ཌིས་ཀ་སི་བྱེད་བསྡད་ཡ་ཕྲུ་གུ་དེ་ཚོ། After class. After school ལབ་ཡོད་ད། ཨཕ་ཊར་སི་ཀུལ་བཏང་དགོས་ཡོད་ན། ད་ཚང་མ་ཕྲུ་གུ་ཆུང་ཆུང་ད་ཕྲུ་གུ་ཆུང་ཆུང་ག་དུས་ཙམ་པ། ཆུང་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 ག་དུས་ཙམ་པ་ཞུ་ཞུ་བཏང་བསྡད་ན་ཁྲ་མཐོང་མི་སོང་རེད། དེ་ལས་ཕྲུ་གུ། ཕྲུ་གུ་ལ་ཕ་མ་གལ་ཆེ་ར། ཡིད་ཀྱི་བསམ་བློ་བཏང་དུས། ཨ་ཅི་ག་དུས་ད་ལྟ་གནས་སྟངས་དེ་ཡག་པོ་ཞེ་དྲག་མེད་ར། དེ་ཀོམ་ཕོར་ཊེ་བལ་མེད། ཕྲུ་གུ་ཨཕ་ཊར་སི་ཀུལ་ལ་དེ་འདྲ་བཏང་ཡག་གི། ཨ་ནི། རྣམ་པ་ཚོ་ཀོ་མེན་ཊི་བྲིས་རོགས་བྱེད། ག་རེ་བྱེད་ན་ཡག་པོ། འོ་ལགས་སོ། ད་དེ་གི་ཌིས་ཀ་སི་ག་ལ་ཨ་ནི་བྷས་སྟོན་ཡ་ན་མ་སི་ད། ད་བྷས་ནས་ཚུར་སླེབས་ཚར་ཡིན་ར། ད་ང་གཉིས་ཊེ་ཌར་ཇོ། Trader Joe's ལ། ད་ཉོ་ཆ་དེ་རྒྱག་ག་ལེ། ཨ་ནི་ཡ་ས་ཆ་དེ་དེ་རེད་དེ། ས་ཆ་སྐྱིད་པོ་རེད་ཅོར་ད། ཡ་ལ། སི་ཊེ་པལ། Trader Joe ད། ད་ཉོ་ཆ་རྒྱག་ག་འགྲོ་བར་ད་ཡིན་གྱི་ནས། ཕྲུ་གུ་པི་ཙ་འདི་དགའ་བོ་བྱེད་འདུག་ར། པི་ཙ་དང་ཨ་ནི་འདི་ནང་ལ་ཊེ་ཌར་ཇོ་ཡང་པ་སི་ཏ་འདི་ཡག་པོ་དང་། ཟ་གི་ཡང་བདེ་བ་ལ། ཟ་ཡ་མང་པོ་ཡོད་རེད་དེ་ཕ་ནི་ཅི་ཨ། ང་ཚོ་ནང་ལ་ཡོད་རེད། པེ་ཀེ་ཊི་གཉིས། ར་ཡན་བཅས་མི་འདུག་ཧེ་ཝན་པན་ཀེག་ཞིམ་པོ་ཡོད་ར། ཊེ་ཌར་ཇོ་ལ་དེ་དགའ་ཁག་པོ་ཡོད་རེད། ཞོགས་ཀས་ལྔ་ཟོས་ན་འོ་དེ་རག་གི་རེད། ཁྱེད་ཚོ་དེ་ཨ་རི་དང་ཁེ་ན་ཌ་བཞུགས་མཁན་དེ་ཚོ། ཊེ་ཌར་ཇོ་ལ་ཐའེ་ཝན་ནིས་སི་ཀེ་ལན་པན་ཀེག་ཅིག་ཡོད། ཐའེ་ཝན་ག་ཅིག་དེ་དཔེ་ཞིམ་པོ་རེད། དེ་དེ་ཡང་དེ་ང་རང་ཚོ་ཞོགས་ཀས་བྷི་རེག་ཕ་སི་དམིགས་བསལ་བྷི་རེག་ཕ་སི་དཔེ་ཞིམ་པོ་འདུག་སི་ཡོན་མ་འདུག་མི་འདྲ། ཙོང་དང་ཊོ་མེ་ཊོ་ཙམ་མི་འདྲ། དེ་གཉིས་པོ་གཅིག་ཟ་ད་ར། ཨ་མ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 ་ཇ་མངར་མོ་ཡང་མིན་ན་ཇ་བོད་ཇ། ད་ཊེ་ཌར་ཇོ་ནང་ལོགས་ལ་མི་འདྲ་ཞིག་ཀྱང་འདི་གོ་རེད་དེ། ང་ནི་ཡར་ཟིག་Trader Joe, welcome to Trader Joe. Outside. ཊེ་ཌར་ཇོ་ལ་མེ་ཏོག་ལྟ་དང་། མེ་ཏོག་ཡག་པོ། རང་གི་མེ་ཏོག་ཡ། Pumpkin ཨོ། Pumpkin. ཕྲུ་གུ་ཁ་ལི་ཉི་མ་པམ་ཀིན། ང་ཚོ་པམ་ཀིན་པིག་ཨབ་འགྲོ་ཡ་འགྲོ་ཡིན་ད། ཨོ་རེད། ཞི་མི་དང་ནམ་མཁའ་ལ་པམ་ཀིན་རེད། ར་སྐེ་ལན་པན་ཀེག་ཡོད་ཞིམ་པོ་ད་ད་ལྟ་བསྡད་དོ། སྟོང་པ། སྐེ་ལན་པན་ཀེག་འདི་ཞིམ་པོ་ཡོད་མ་ད། འདི་ཡང་ཟང་ཟིང་ཚ་དྲགས་ཤག་འདི་དཔེ་ཞིམ་པོ། This is so good. This is so good. Don't put it in oil. Pan fry. Yeah. Just put it on the stove, pan fry, a little bit tablespoon, and then it's like so, it's so tasty. You see, it's lucky that we still have it, right? Otherwise, it's sold out right away. You never find it. Yeah. Try one. And it's good with the soya sauce. Oh, okay. Oh. Dip in a soya sauce and taste it. It's so good. Yeah. You're welcome. ཨ་ནི་འདི་ཕྲུ་གུ་ལ་སློབ་གྲྭ་དང་དེ་ཚོ་སློབ་གྲྭ་ཕྲུ་གུ་འདི་ཁྱེར་ཡོད་ན། འདི་ཕ་ཆུང་བ་དེ་ཡང་དེ་གཞན་པ་ཞིག་རེད། དེ་ཊྲའི་བྱེད། ཨ་ར་འདི་འདུག་ག་པེ་པ་རོ་ནི། པི་ཛ་འདི་སློབ་གྲྭ་དང་འདི་འདྲ་ཁ་ས་ལན་ཆི་བོག་སི་བསྐུར་དགོས་ཡོད་ན་ཕྲུ་གུ་ལ། པི་ཛ་འདི་དཔེ་ཡག་པོ། པི་ཛ་འདི་ཨོ་ཝན་ནང་ལོགས་ལ་སྐར་མ་ག་ཚོད་བཞག་འདུག་སྐར་མ་12། སྐར་མ་12་རེད། སྐར་མ་11་12་བཞག་ར། ཊོ་སི་ཊར་ནང་བེག་ཕྱིན་བཞག་ཡ་རེད། ཊོ་སི་ཊར་ཅིག་བེ་ཀིང་ཊོ་སི་ཊར་ཅིག་འོ་དེ་མི་ནི་དེ་ནང་། འདི་ཨ་ནི་དྲུག་བསྐུར་ད་ར་ཕྲུ་གུ་ཚོ་དགའ་ཐག་ཆོད་འདུག་ང་འདི་ག་ཚང་མ་ཨི་ཊ་ལི་ཡན་ག་ཅིག་འདི་ཚོ་དཔེ་ཞིམ་པོ། ཉོ་ཀི་ཨ་ལུ་སུ་ཚ་བོ་ཚོ་ཟེར། ཊྲེ་ཌར་ཇོ་ལ་ཡང་ཚང་མ་འདི་འདྲ་ཉོ་དགོས་ན་ཞོགས་ཀས་ནི་ཉོ་ག་སླེབས་དགོས་རེད། ཤི་མ་ཤི་རང་མ་རེད། འདི་ཉོ་ཨ། Mini pancake. འདི་ཡང་ཚོད་ལྟ་ཡང་། འདི་ལྟ་གསར་པ་རེད། ང་རང་ཊྲའི་བྱས། Microwave. ཨ་ནི་ཡང་ཕྲུ་གུ་འདི་ཚོ་ཡང་། ཊྲེ་ཌར་ཇོ་ལ་ཡང་གོང་ཁེ་བོ་ད། གོང་དཔེ་ཁེ་བོ་ད། ཅ་ལག་སྤུས་དག་པོ་བྱས། གོང་ཁེ་བོ། ད་ང་ཚོ། ཨང་ཀི་གཅིག་ད་ལྟ་གཉིས་ཁྱི་ལ། ད་ཕྲུ་གུ་ལ། ཕྲུ་གུ་ལ་ཡང་ཨའི་སི་ཀྲིམ་འདི་ཚོ་ཞིམ་པོ་འདུག་འདི་འདྲ་རེད་ཤག་Mango ice cream go ལ་མི་འདུག་Mango ice cream. དེ་ར། Oh my god, འདུག་སྙིང་རྗེ་ལ་ས་ནང་། མེང་གོ་ཨའི་སི་ཀྲིམ་འདི་དཔེ་ཞིམ་པོ་ང་ཡི་གོ། འོ་དེ་ལྟ་རེད་ནམ་མཁའ་དགའ་སྐྱིད། འོ་དེ་གཅིག་ནས། ཕ་གི་ཨ་མའི་ཏེས་མོ་གོ་ས་ཁུ་གོ། ཨ་ལེ། འོ་ཆི་ཟེར་ནས་ཆི། ང་ར་ཅི་ས་ཡིན། ཡ། དེ་མ་ཉོས་ད་ཁོ་ཚོ་ཟ་གི་མི་འདུག་ཚང་མ་ང་རང་ཚོ་ཟ་བ་བྱེད། ཨོ་ད། ཁ་ལག་ཚང་མ། ཚལ་དང་དེ་ཚོ་ཚང་མ་ཕེ་རེཤ་ཕེ་རེཤ་ཡོད་ར། ཨ་ནི་ཊྲེ་ཌར་ཇོ་ལ་ཉོ་ཆ་རྒྱག་ག་སླེབས་འོང་ན་ཞོགས་ཀས་ཡོང་ན་རྦད་དེ་ཡག་ག་རེད། དགོང་དག་ད་ཅ་ལག་ཚང་མ་རུ་བི་ཛི་ཞུ་ད་དེར། ཅ་ལག་ཡག་དྲགས་ནི་ཨ་ནི་གོང་ཡང་ཡག་པོ་ཡོད་ར། གོང་ཡང་ཁེ་བོ་བྱས། རེས་ད་གཉིས་ཀའི་སྙོམས་པོ་ཡོད་རྒྱུ་རེད་མི་འདུག་དེ་དང་དེ། དེ། གཅིག་པ་རེད་ཧ་ལས། Oh my god. ལེམ་བུ་ག་ཅི། སལ་མོན། ཨོ་ལེ། ཡ། ཨི་གོ་ག་རེ། ང་རྡོག་རྡོག་དང་འདི་ཞིག་ར། འདི་ཞིག་པོ་དང་བྲེཌ། ང་འདི་ཞིག་པོ་ཞུ་ད། ཁོ་ར། སལ་མོན། ཡ་པོ་ཞུ་ད། ཁོ་ར། ཅ་ལག་ད་བེའུ་ཞུ་ཧ་ད་འགྲོ། KFC ཞིམ་པོ་ཡོད། ནཱས་པ་ཏི་ལབ་ཡོད། སྔོན་མ་རྒྱ་གར་ལ་ནཱས་པ་ཏི། པ་སི་ཊ་སོ་སི་དགོས་རེད། གལ་སྲིད་སྤུ་གུ་དེ་ཚོ་པ་སི་ཊ་དགའ་བོ་ཡོད་ན་པ་སི་ཊ་སོ་སི། པ་སི་ཊ་ཅིག་ཁྱེར་ར། པ་སི་ཊ་དེ་དོ། ཨོ་ལིབ་ཨོའིལ་ཆུང་ཆུང་ཞིག་ཉོ། Extra virgin. Avocado. སྣུམ་འདི་ཞོགས་ཀས་སྔ་པོ་ཡར་ལངས་པ་དེ་ཞོགས་ཀས་ཡར་ལངས་པ་དེ་དེ་ཁ་ཕྱོགས་གང་བཏུང་ཐུབ་ན་གཟུགས་པོ་ལ་དཔེ་ཡག་པོ་འདུག་ས། ཨམ་ཆི་ཅིག་གིས་པ་སི་ཊ་དེ། ཡ། གཉིས་སྟེང་། སི་པ་གེ་ཏི་དགོས་རེད། སོ་སི། ཟོས་ཟོས། སོ་སི་ཡོད་ད། Marinara, tomato best. Tomato དགོས་ར་དེ། ཡ། དེ་རོ། Marinara sauce, original, organic. Tomato basil ཡིན་ན་ཁོ་ནི། ཡ། ཨོ། ཨ་དེ། འཚང་ཁ་ཞུ་ད། Trader Joe གི་འཚང་ཁ་ཞུ། ཡ། འོང་བྱས། ཨོ་ཁེ། སྤུ་གུ་དང་ཡོད་དུས་ཙམ་པ་ད་ཚང་མ་སྤུ་གུ་བ་ཅིག་ད་དེ་ག་ཚང་མ། སྤུ་གུ་ཁ་ལག་སྤུ་གུ་ལ་ཁ་ལག་ཡག་པོ་སྤྲད་ཐུབ་ན། ད་རྗེས་མ་སྤུ་གུ་གིས་ཚུར་ཁ་ལག་ཡག་པོ་སྤྲད་ར། རྗེས་མ་ང་ཚོ་རྒན་གོག་ཆགས་དུས་ཙམ་པ། གཞན་པ་བྱེད་པ་རིན་པ་ཨ། སྤུ་གུ་གི་ནར་སིང་ཧོམ་ལ་བཅུག་བཞག་ད་ང་ཚོ། དེ་གི། ང་རང་ཡང་སྤུ་གུ་ལ་ཁ་ལག་སྤྲད་ཀྱི་དེ་སོ་སོ་ཡང་ཁ་ལག་ཟ་གི་ཟིག་མ་བྱས་ན་ངོ་ཚ་རེད་ལ། ཨ་གོ། ཡ། ངོ་ཚ་རེད་ལ། ཀ་མན། སྐྱེ་དམན་གྱི་ཀ་མན་སྤྲད་ཡ་བྱ། ང་རང་ཟ་མ་ཁ་ཚིག་ད་དེ་ན་དགོས་ཡ་མི་འདུག་ད་ལན་ཁ་ཚིག་ཉོས་ཤག་ཨོ་འདི་ཞིམ་པོ་འདུག་ཅིས་སི་ཨེ་རེད། གར་ལིག་ཅིས་སི་དཔེ་ཞིམ་པོ་འདུག་གར་ལིག་ཅིས་སི་ཅིས་ཟ་ལ། ཡ་ད་འགྲོ། ད་ལས་ད་ལས་ཨའི་ཊམ། འདི་དགོས་ཡ་དེ། པའོ་བ་ཇི། པའོ་བ་ཇི་ཟེར། བན། བེ་གལ་ཟེར། Everything bagel. It is English muffin. ཇི་མི་ལ་ངས་ཁྲོ་སན་ཉོ། ཁྲོ་སན་གོ་དང་། ཇི་གུ། ཁྲོ་སན་ཆེན་པོ་ཅིག་འོ་དེ་གོ། ཨ་ལ་དེ་དེ་ལ་ཀོ་སི་ཀོ། འོ་དེ་ཆེན་པོ་དེ་དེ་མིན། ཡ། ད་ད་རང་ཡིན། ད་ད་རང་ཡིན་ཟེར་རེད། ད་ང་ཚོ་ཅེག་ཨིན་བྱེད་ར། ད་ད་རིང་། ཨོ་ད་ཤོ་པིང་ཚར་སོང་ད། ང་གཉིས་མོ་ར་པར་ཀིང་དེ་ག་པར་བྱས་ན་ད། CMW དེ་ག་པར་བྱས་ན། ད་མ་ཕི། ངས་པར་ཀིང་ཕི་ག་བྱས་ཤིང་ང་ཚོ་ཕི། ད་ཅི་དེ་པར་ཀིང་བྱེད་ས་ནོར་དོ་ཨ་ནི་དེ་པ་ར་ཤོ་དེ། པར་ཀིང་ཕི་གི་ན་ཆི། ད་ག་ཅི་འུར་ད། ང་གཉིས་བཱས་མོ་ཊ་BMW མ་རེད་པས། BMW། BMW དེ་ཁྱེར་ར། ད་ཉམ་ཆུང་། ད་མི་ཉམ་ཆུང་འགྲོ་ཡ་རེད་ད། ད་ཅི་ངས་བྷ་སི་དེ་ཁ་ར་མོ་ཊ་དེ་ངས་ཕ་གིར་བཀག་བྷ་སི་ཊོབ་ལ་བཀག་བཞག་ཡོད། འཁོར་ལོ་པན་ཅར་ཆགས་ས་དེ། ཨ་ནི། ད་ང་གཉིས་ཕ་གིར་ལངས། ད་ཝེ། ད་ངའི་སྐྱེ་དམན། ངའི་སྐྱེ་དམན་ན་ཟེར་ར་ཆོ་རིམ་པ། མོ་ཊ་བཅས་ཉོས་ནས་ད་དཀའ་ལས་རེད། ལབ་གང་ཟག་ཨ། ན་སྐྱོབ་ལ་དེ་རེད་ཤག་ངའི་སྐྱེ་དམན་ན་སྐྱོབ་ལ། ན་སི་དེ་ཚོ་ན་ཊེག་སི་ལ་དང་དེ་ནས་བཏང་དང་ཨ་རི་སྡེ་བ་དང་ཁེ་ན་ཌ་ན་སི་ན་ཊེག་སི་ལ་དེ་ནས་བཏང་དང་། ཝེ་ད་དེང་སང་བེ་བི་སི་ཊར་ཡིན་གྱི་ཝེ། ཨ་ཁོ་ར་དུ་བཏང་འདུག་ཝེ། པན་ཅི་སི། ད་ཁ་ཅིག་ལ། པན་ཌ་ཨེགས་པི་རེ་སི། དེ་ཁ་ལག་ཞིམ་པོ་རུ་འབྱོར་ད། ཡ་ད་ཀུན་སྤྱོད། ད་ན་སྐྱོབ་ལ་ཞིག་ར་ར་ད། ཁོ་མ་རྒྱན་འགྲོ་ཡ་རེད་ཤི་ད། བྷ་སི། བྷ་སི་སྒུག་ག་མོ་དེ་རླུང་ཞུ་ལངས་ཤི་ད། ད་ཉོ་ཆ་རྒྱག་ཚར་ཡིན་ད་རིང་། ད་རིང་གནམ་གཤིས་སྐྱིད་པོ་འདུག་ཨ་ནི། གནམ་གཤིས་སྐྱིད་པོ་ཡོད་ན། སེམས་པ་སྐྱིད་པོ། ཨ་ནི། ཏིས། ད་རིང་ཡང་ཇིན་འདི་གོན་ན་ཡང་ལུག་སི་ཏིས་མ་འདྲ་འགྲོ་ཞིག་འདུག་བ། 60སུའིཊ་འདྲ་བོ་ཆགས་ཤག་ཨ་ནི། ད་རིང་ཡང་ཇིན་ཇེ་ཀེ་ཊི་གྱོན་ར། 16སོ་ཝར་འདྲ་བོ་ཆགས་ཤག 16སུའིཊ་མ་ད་16ཁ་ཚ་བོ་འདྲ་བོ་ཆགས་ཤག་ངའི་སྐྱེ་དམན་ད། ཨ་ཡོད་ད་ཀུན་སྤྱོད་སོ། ཨ་འགྲོ་ཡ་རེད། ཨ་སྟེང་ནས་ཞོག་ལ། ངའི་སྐྱེ་དམན་ན་སི་རེད་ལ་ར་ཆང་ས་རྒྱག་ག་ཕྱིན་ར། ན་སི་དེར་བྱ་ཡ། ན་སི་དེ་ཚོ་ན་ཊེག་སི་ལ་འགྲོ་བཏང་ད་ན་སི་སྐྱོབ་ལ་ཞིག་མ་ཆང་ས་རྒྱག་ར། ན་སི་དེ་གི་སྡུག་བཏང་གི་འདུག་ད། ལོ་10ཡིན་ནས། ལོ་10ཡིན་ནས་བེག་ལ་དེ་ཁྱི་ར། གོམ་པ་རྒྱག་རེ་རྒྱག་ཚེ། ལོ་རེ་རེ་ཇུ་ཏ་གཉིས་གཉིས་ཉོ། ཇུ་ཏ་གཉིས་གཉིས་རྫོགས་ཚར་སོང་ད། ན་སི་རེ་ར་ཆང་ས་རྒྱག་ར། ན་སི་སྐྱོབ་ལ་ཞིག་ར། ད་བས་ཅིག་བྱས་མི་འདུག་ན་སི། ན་སི་བས་སེམས་ཅན་ཕ་མི་འདུག་ཊེག་སི་ལ་མི་འདུག་ད་ཅོ། ད་བྷ་སི་ཕ་གི་འགྲོ་ལོ་ཅོ་སི་རྒྱུག་ཤ་ལེ། ན་སི་སྐྱོབ་ལ་ཡར་ད་བྷ་སི་ཤོར་འདུག་ད། རྒྱུག་ཤ་ལུས་ལུས་བྱུང་ད། གོ་ཆེ། གོ་ཆེ་ད། ཅོ་སི། བྷ་སི། रुको, रुको भाई साहब, भाई साहब, हमें छोड़ के मत जाओ यार। Oh, thank God. ད་བྷ་སི་བྱུང་། Hello, good morning. ཡ་ཡ། བཀྲ་ཤིས་བདེ་ལེགས། ཆུ་གི་བདེ་བདེ་ཤག་ཨ་ཅག་ཆུ་གི་བདེ་བདེ་ཤག་ཆུ་གི་མཉམ་པོ་བསྡད་ཤག་ཆུ་གི་ཉོ་ཆ་རྒྱག་ག་སླེབས་ཤག་ཨ་ཡ། ཨ་ཡ་ད་ནི། ད་ཉོ་ཆ་རྒྱག་ཚར་ཡིན་ད་འགྲོ་ད། ཨ་ཡོ་ས། འོ་ལགས་སོ་ཨ་ནི་བཀྲ་ཤིས་བདེ་ལེགས་ད། ཏེང་ཏེང་བྱེད་ལ། ཨོ་ད་སྐྱེ་དམན་གྱི་ད་ཅི། ད་ཅི་བི་གའི་ཊེ་རེ་ཇོན་ནས་འདི་ཤི། ག་ས་གར་ལིག་བྷི་རེ་ཌི་ཅིག་ཉོས་ཡིན་པ། ཨ་འདི་སི་ཀེ་ལན་པན་ཀེག་འདི་ད་ཅི་ངས་ཅིག་བཏོན་སོང་། ཏཱ་ཝིན་གྱི་སི་ཀེ་ལན་པན་ཀེག་ཨ་ནི་སི་བན། ཨོ་ད་ཛོ་རོ་ཨེ་མ་ད་ཟི། ད་སྐྱེ་དམན་གྱི་ཚ་བོ་སོས་ཤག་ད་འདི་ཅིག་ཟ་ར། འདི་ཅིག་ཟ་ཨ་ནི་སོབ་སོབ་བྱས་ནས་མི་འདི། འདི་སོབ་སོབ་བྱས་ནས་ཟ། ཨ་ནི་ཇ་ཅིག་བཏུང་། ཨ་ནི། ད་རིང་གི་ལེའུ་འདི་ད་ག་རང་གྲུབ་ད། དུག་ལོག་སྟབས་བདེ་རྒྱག་ཚར་ཡིན་ར། ད་འགྲིག་སོང་ད། ཨོ་ཁེ་ད་སྙིང་རྗེ་ངའི་སྐྱེ་དམན་གྱི། ཇ་དང་བག་ལེབ། འདི་ལ་ཞིམ་པོ་ཞིམ་པོ་ཟ། ཨེ་བི་ཊེ་བལ་འདི་བསྟན་ན་ཀུ་ཆ། अपना टाइम आएगा। हाँ, ये इस there ད། མུ་བི་ཞིག་ད། མུ་བི་ཅིག་ད་མི། ནེཊ་ཕི་ལིག་སི་ད་གའི་པ་རའིམ། ཨ་ཡོ། མུ་བི་ཊའིམ་མ་རེད། པམ་གཉིས་ཡོད་ཁ་གཅིག་ཡོད། གསུམ་ཡོད་གསུམ། གཅིག་ལ་གསུམ་ད་དེ། གཉིས་ཕ་གི་ན་ཡོད། ཁོ་ལ་དེ་འདྲ་ད་དེ་ ཕ་ཡོད། ཕ་ ཨ་ཅོ་ང་དེ་ཡོད། ཨ་ལ་ཁ་ཅིག་ནོ་བ་ཤེ། ཨ་མ་དེ་ད། ཨོ་ཁེ། ད་དང་པོ་དེ་ཟ་ག་པི་ལིས། भूख लगी है, भूख लगी है, हमको भूख लगी है। ང་དེ་སྙིང་རྗེ་ཤི། ཨོ་ས་ཧ། भूख लगी है, भूख लगी है। དེ་ཅི་ཡིན་ས་ར་ཁྲོ་ཤ་ཏོ། ཚིག་གི་ལས་ན་ག་དེ་ཅི་ཡིན་ཅི། ཞིམ་པོ་འདུག་ད། འདི་རེད་ཤག་ཟ། ད་ལྟ་དེ་ཌོ་མི་ནོ་སི་གི་ garlic bread ཅོ་འདི་ནང་བཞིན་ཞིམ་པོ་འདུག་ད་ཇུ་མ་འདི་མང་སུ་ཉུང་ད་ལོ། རེད་ད། ཨོ་ཁེ། ཧ། ཞིམ་པོ་འདུག་བ། Garlic cheese. སོ་སི་དེ་གོ་འདུག་ཡ། ཨོ་ཁེ། ས་འདུག་ད། ཨ་དེ་ད་སྤུ་གུ་ལ། ད་སྤུ་གུ་ལ་ད་རེས་འདི་ཉོས། ད་སྤུ་གུ་ག་ད་ཆུ་རེད། ད་སྤུ་གུ་གསུམ་ཡོད་ར། ཧ། ན་ཁོང་ཚོ། འོ་དེ་ག་ཡ་ནི། ད་རིང་གི་ལོག་དེ། ཧ་ཡ། ད་ག་རང་། མཚམས་བཞག་གི་ར། རྣམ་པ་ཚོ། གཟིགས་མོ་སྤྲོ་བོ་ཡོད་ར་བ་ཡོད། ཨེ་མ་ཉེ་ད་སི་ཡིན་པ། ཡ་ཉི་མ་རི་མོ། རི་མོ་ཨ་རེ་འུ་རེ་འདི་བྲིས་དགའ་བར་ད། རི་མོ་ཨ་རེ་འུ་རེ། འོ་ལགས་སོ། ཚང་མ་ལོ། སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་ཡོངས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་མགྱོགས་པོ། ད་1K ལོངས་འགྲོ་འདུག་སབ་སི་ཀ་རའི་བར། སབ་སི་ཀ་རའི་བར་མིན་ནས་ཟླ་བ་གཅིག་མ་ཚང་ཡིན་ན་མིན་ནས་1K ལོངས་མཁན་དང་ཤོས་འཛམ་བུ་གླིང་ནང་ང་རང་ཡིན་ས་རེད། ཨ་ལོ་ནི། རྒྱབ་སྐྱོར་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི། འོ་དེ་འདི་ཤ། ད་རིང་གི་ཌེ་ལི་བི་ལོག་དེ་ད་ག་རང་མཚམས་བཞག་ཡིན། འོ་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་ལ་མཇལ་ཡོང་། འོ། ཞིམ་ཅག་གནང་གོ། ལྕགས་པོ་གནང་གོ།